ཏག་ཏག་ཏག། ཧ་ལོ་མོན་གྷོ་བཀྲ་ཤིས་བདེ་ལེགས། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཨོ་རྣམ་པ་ཚོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལྟ་བཀྲ་ཤིས་བདེ་ལེགས་ཞུ་ས་དེ་ད་ལྟ་ང་དེ་རིང་མོན་གྷོ་ལ་སླེབས་བསྡད་ཡོད་རེད་བ། ཨ་ནི་ད་ལྟ་བསྡད་ས་དེ་དགའ་ལྡན་རེད་རོ། ད་དེ་རིང་སྤྱི་ཟླ་དང་པོ་ཏ་རིག་21་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དགའ་ལྡན་ལ་ཡ་བརྟན་བཞུགས་ཡོད་རེད། དོན་དུ་ཙམ་པ་ལ་དེ་ལ་སླེབས་ཡོད། མོན་གྷོ་ནས་ད་ལྟ་ལོ་ཀལ་བཱས་ལ་འཛུལ་ཡིན་པ། ཨ་མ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 ་སྨྱོན་པ་རེད་ཤག་སྨྱོན་པ། ཝའིབ་སྨྱོན་པ་རེད་ཤག་རོ། བཀྲ་ཤིས་བདེ་ལེགས། སྐུ་མཁྱེན་བཀྲ་ཤིས་བདེ་ལེགས། སྐུ་མཁྱེན་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 Welcome back to my YouTube channel. ཨ་ནི་ད་ད་ལྟ་ང་ཚོ་བེ་ལ་ཀུ་པེ་ནས་ད་ལྟ་མོན་གྷོ་ལ་མོ་ཊ་ནང་ལ་འགྲོ་བསྡད་རོ། ད་ཁ་སང་སྦེང་ལོར་ནས་འདི་བེ་ལ་ཀུ་པེ་སླེབས་བྱས་ཨ་ནི་ང་ཚོ་དགོང་མོ་གཉིད་བསྡད་ཡིན་རོ། ಓ ಚಾಯ್ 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 ಚಾಯ್. ಯಾವ ಊರು ಅಂತ ಕೇಳಲ್ಲ, ಯಾವ ಊರು ಅಂತ ಕೇಳಲ್ಲ. ಏಯ್, ನಾನು ಹಿಂಗೆ चलो, चाय, कॉफी। སྦྱིན་བདག་རེད། ད་ལྟ་ཆུ་ཚོད་5་སླེབས་ཚར་ཤག་རོ། ཆུ་ཚོད་5་ནང་ལོགས་ལ་ཀི་ལོ་མི་ཊར་ཕལ་ཆེར་ད་ལྟའི་ཆུ་ཚོད་2་འགྲོ་གི་འདུག། Let's go. Let's go. This one, this one, this one. Let's go. རིག་པའི་ས་ལ་ཡོད། དང་ཅི་ཉ་རོ་ཆུ། གཏམ་འདོད་གོམ་ལ་སྐྱིད་ཀྱི་ས་སྣང་མི་ཟིག་ཉམས། ཡ་ཡ་ས་གཏམ་མཆོག་དང་ནི་དཔའ་རྩལ་ངོ་མ། འདར་ར་ཨ་འདར་ར་ཨ་ཧ་ལ་གཅིག་པ་ལ་ཚང་མས་དགའ་བའི་གླུ་ཞིག་ལེན། ཝ་ཧ་ལ་དགའ་བ་ལ་འུ་གཉིས་བརྩེ་བའི་ཞབས་བྲོ་དང་ཤུ། གླང་རྒན་ཞིག་ལ་འགྱུར་འགྱུར་ཟེར་ད། འདི་རིང་འཇམ་ནོར་ཞིག་དགོས། གླང་རྒན་འཇག་སྐུ་མཁྱེན་སྐུ་མཁྱེན་འདི་འདི་ཆ། སྐུ་མཁྱེན་པོ་ད་ད་ཨ་པང་། ར་སྐུ་མཁྱེན། སྐུ་མཁྱེན་རེད་མ་རེད། རེད་མ་རེད། སྐུ་མཁྱེན་རེད་མ་རེད། སྐུ་མཁྱེན་པོ། ཤི་ཤི་ཐལ། ཨོ་ས་ད་ཁོ་མ། ད་མ་གོ་ན་འདི་ལ་ཤི་ང་ཚོ་ཅང་མེད། གོ་ན་གོ་ང་ཚོ་ཅང་མེད། ར་སྐུ་མཁྱེན། ཆེ་ཆུང་ཆུང་སོང་། ཨ་ར་མགོ་ཆེན། མགོ་ཆེན་པོ་རེད་ཁོ་མིང་། ཏག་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 འདི་ཤོད། One, two, three, four, five. Hello, Mongkot. ཏག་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 ཏག། Hello, Mongkot. Welcome back to my YouTube channel. Let's go. ཏག་ཏག་ཏག་ཏག། Hello. ཏག་ཏག་ཏག། Hello, Mongkot. བཀྲ་ཤིས་བདེ་ལེགས། སྒོ་ནང་ལོགས་འཛུལ་ད། སྒོ་ནང་འདི་འཛུལ་ད། ཚུར་ཚུར་ཤོག་ད། ཚུར་ཨེ་འདྲས་མ་ལས། ད་ག་རང་ལས་ར། ད་ག་རང་ལས་ར། ཞྭ་མོ་དེ་ཡང་མ། Hey, what's up, Mongkot? ཟེར་ཡོང་གི་མེད་ད་མ་ཚོ། ཡོང་བ་རེད་བ་མ་ཚོ་ཟེར་ཡོང་། མ་ཤེས་རིག་ཏི་སི་ལི། ཏི་སི་ལི་ཤེས་རིག་ག་ནས་ཡོང་ཤེས་རིག་ག་ནས་བུ་མ་ཅི་ཡོད། ཨོ་རྣམ་པ་ཚོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚོ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལྟ་བཀྲ་ཤིས་བདེ་ལེགས་ཞུ་ས་དེ་ད་ལྟ་ང་དེ་རིང་མོན་གྷོ་ལ་སླེབས་བསྡད་ཡོད་རོ། ཨ་ནི་ད་ལྟ་བསྡད་ས་དེ་དགའ་ལྡན་རེད་རོ། ད་དེ་རིང་སྤྱི་ཟླ་དང་པོ་ཏ་རིག་21་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དགའ་ལྡན་ལ་ཡ་བརྟན་བཞུགས་ཡོད་རེད། དོན་དུ་ཙམ་པ་ལ་དེ་ལ་སླེབས་ཡོད། ཨ་ནི་ད་ལྟ་ཆུ་ཚོད་7་པ་ཟིན་པ་ལ་ཡ་སྐར་མ་10་འདུག་རོ། ད་ལྟ་དེ་རིང་བརྟན་བཞུགས་དེ་འགོ་མ་བཙུགས་སྔོན་ལ་ཡ་ད་ལྟ་དགའ་ལྡན་ལ་ཡ་འདུག་སློབ་གྲྭ་གསར་པ་ཅིག་འདུག་དབུ་འབྱེད་མཛད་སྒོ་འདུག་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་དེ་ཆུ་ཚོད་7་དང་སྐར་མ་45་ཙམ་ལ་ཡ་ཕར་བཞུགས་ས་ནས་འདུག་ཆིབས་བསྒྱུར་གནང་གི་འདུག་རོ། ཨ་ནི་ད་ལྟ་སློབ་གྲྭ་དེ་དབུ་འབྱེད་མཛད་སྒོ་ཚར་བའི་རྗེས་ལ་ཡ་ད་ཆུ་ཚོད་9་པ་ཙམ་ལ་ཡ་འདུག་བརྟན་བཞུགས་འགོ་ཚུགས་འདུག་ཨ་ནི་དེ་འདི་ཙམ་ལ་ཡ་ང་ད་ལྟ་གྲ་སྒྲིག་ཡིན་རོ། ད་གིན་ཡ་ལངས་ཁྲུས་རྒྱབ། ཨ་ནི་འཁོར་ལོ་ཚུར་བསྐྱོན་རོ། ཨ་ནི་ད་ལྟ་འགྲོ་ཡ་གྲ་སྒྲིག་འགྲོ་བྱེད་བསྡད་ཡོད། ཨ་ནི་རྣམ་པ་ཚོ་ལ་ཡ་འདུག་སེ་འདྲ་འགྲོ་ཅིག་ལབ་དགོས་དྲན་སོང་། ལགས་སོ། ཨ་ནི་རྣམ་པ་ཚོ་ཉི་མ་བཟང་པོ་ཡོང་བ་ཤོག། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཀུན་གྱི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 རྒན་ཤིན་ཤིན་འདི། ང་ཚོ་རུམ་འདི་རེད། ཨོ། ད་ད་ད། ད་གིན་བརྟན་བཞུགས་ཚར་ནས་ཚུར་སླེབས་བྱས་ཁ་ཐུག་ཁོ་ར་གཉིད་ཤོར་ཞིག་ཡོད། དེ་རིང་ཞོགས་པ་ཆུ་ཚོད་ག་ཚོད་ལངས་རེད། ཆུ་ཚོད་6་པ་ཙམ་ལངས་རེད་བ། དེ་ནས་བརྟན་བཞུགས་དེ་ཆུ་ཚོད་11་ཙམ་ལ་ཚར་སོང་། 11་མ་ཟིན་ཙམ་ལ་ཚར་སོང་རེད་བ། དེ་ནས་ཚུར་སླེབས་བྱས་ད་རྦད་གཉིད་ཤོར་ཤག་ད་ལྟ་བར་རེད་ཤག་རེད་བ། ད་ལྟ་ཆུ་ཚོད་དང་པོ་དང་སྐར་མ་16་རེད་ཤག་ད་ལྟ་རང་ད་ལྟ་ང་བསྡད་ས་ཡོད་རེད་བ། རྒན་གྱིས་ད་ལྟ་ཁ་ལག་ཁྱེར་སླེབས་སོང་། ཉིན་གུང་ཁ་ལག་དེ། ར་ཇ་མ་འདུག་མོག་མོག་འདུག་དེ་ནས་ཚལ་ཁ་ཤས་ཅིག་འདུག་རེད་བ། དེ་ཤ་ཡི་འདུག་རེད་བ། ཨ་མ་ཁ་ལག་ཡོད་ཁྲག་གི་ཡོད་འདུག་དེ། འོ་དེ། འོ་དེ་ད་ང་ད་ལྟ་བསྡད་ས་དེ་དགའ་ལྡན་རེད། ཨ་ནི་ད་ལྟ་ག་ལབ་དགོས་རེད། སྤྱིར་བཏང་ནས་བསྡད་ས་དེ་ད་ལྟ་ངའི་རོགས་པ་ངོ་ཤེས་པ་རྒན་རེད་བ། ཁང་ཚན་དགའ་ལྡན་ཁང་ཚན་ཅིག་ལ་བསྡད་ཡོད། ད་ད་ལྟ་ཁ་ལག་བསྡད་ས་དེ་ནས་འདུག་ཅ་ལག་ཙག་གི་ཙིག་འགྲོ་ཅི་ཡོད་དེ་ཁྱི། ཨ་ནི་ད་ལྟ་འབྲས་སྤུངས་འགྲོ་ཡིན་པ། ད་ང་རང་གི་ད་ལྟ་ཕ་ཡུལ་གཅིག་པ་རྒན་ལགས་ཁོ་ར་མང་ཆེ་འགྲོ་ཅིག་ད་ལྟ་འབྲས་སྤུངས་ལ་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་དེ་རིང་སྐྱབས་མགོན་རིན་པོ་ཆེ་མགོ་ནས་མཇལ་བྱུང་སོང་རོ། ནམ་རྒྱུན་ནས་ད་ཅིག་དྲ་རྒྱ་དང་འབྲེལ་ལ་ད་མཇལ་མཇལ་བ་འགྲོ་ཅིག་རེད། དེ་རིང་ཡང་སྐུ་དངོས་སུ་མཇལ་ཁ་དཔེ་ཡག་པོ་རག་སོང་རོ། ཞོགས་པ་ཧ་ལས་མཇལ་ཁ་ཡག་པོ་རག་སོང་། ད་དེ་རིང་མོན་གྷོ་ལ་སྐུ་ཞབས་ད་ཡིན་རོ། སྐུ་ཞབས་ད་ཧ་ལས་མང་པོ་ཕེབས་ཤག་རོ། ད་ག་ནང་བཞིན་མི་ཅིག་དཔེ་མང་པོ་ཕེབས་ཤག་ཨ་ནི་རྣམ་པ་ཚོ་ཡིན་པས་ནས་མཇལ་ཁ་ཡག་པོ་རག་ཡོད་རེད་དྲན་གྱི་འདུག་ཚང་མ་ལོ་ཁམས་བཟང་། ཁམས་བཟང་། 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 ད་ང་དེ་ཧུབ་ལི་ཀ་ཆི། ད་ལྟ་ཧུབ་ལི་ཀ་ཆི། ཧུབ་ལི་ཀ་ཆི་སི་ཊི་བཱས་སི་ཊེན་ལ་སླེབས་བསྡད་ཡོད། ད་ད་ལྟ་ད་གིན་མོན་གྷོ་ནས་ད་ལྟ་མོན་གྷོ་ནས་ད་ལྟ་ལོ་ཀལ་བཱས་ལ་འཛུལ་ཡིན་པ། ཨ་མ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 ་སྨྱོན་པ་རེད་ཤག་སྨྱོན་པ། ཝའིབ་སྨྱོན་པ་རེད་ཤག་རོ། ང་ལཱསི་ཊི་ཊའིམ། ངས་ལཱསི་ཊའིམ་ད་ལོ་མང་པོ། ལོ་ཡོད་མང་པོ། ལོ་ཡོད་མང་པོ་རྗེས་ལ་བཱས་ལ་འཛུལ་ཡིན་དྲན་སོང་ཡོད། དྲན་པ་གསོས་ཀྱི་མི་འདུག་ལཱསི་ཊའིམ་བཱས་ག་དུས་འཛུལ་ཡིན་མེད་ཡོད། དམིགས་བསལ་གྱི་ད་ལྟ་མོན་གྷོ་ཀ་ཆི། མོན་གྷོ་ཀ་ཆི་བཱས་དེ་ད་སྨྱོན་པ་རེད། སྨྱོན་པ། ཨ་མ་འཚང་ཁ་བཱས་གཅིག་མ་ཞིག་མི་འདུག་རོ། ཆུ་ཚོད་ག་ཚོད་སླེབས་རེད། ང་ཚོ་ཕ་ནས་ང་ཆུ་ཚོད་ག་ཚོད་སླེབས་རེད། ད་ལྟ་ཆུ་ཚོད་7་པ་རེད་འདུག་རོ། ཕ་ནས་ཆུ་ཚོད་6་ད་ཛ་སེ་ན་6་པ་འགྲོ་ཅི་རེད་ཤག་རོ། ཨ་མ་བཱས་འཚང་ཁ། བཱས་འཚང་ཁ་ཇོ་རིན་པོ། ད་འདི་སྔོན་ལ་ད་ལྟ་ཧུབ་ལི་འགྲོ་མཁན་བཱས་དེ་ཏོག་ཙམ་སླེབས་མ་སོང་རོ། ང་བཱས་སི་ཊེ་ཤན་ལ་ཕལ་ཆེར་ཆུ་ཚོད་ཕྱེད་ཀ་སྐར་མ་35་ཙམ་སྒུག་ཡིན་ཡོ། མོན་གྷོ་ཀ་ཆི། ཨ་ནི་ཧུབ་ལི་ཀ་ཆི་བཱས་དེ་གཅིག་སླེབས་སོང་རོ། འདི་སྔོན་ནས་བཱས་མང་པོ་སླེབས་སོང་རོ། ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་བཱས་སླེབས་པ་དང་སྒེའུ་ཁུང་ནས། སྒེའུ་ཁུང་ནས་ཅ་ལག་རོ་ལམ་སང་གཡུག་རོ། ད་སིཊ་རི་ཛརབ་བྱེད་ཀྱི་འདུག་ཨ་ནི་ཧུབ་ལི་ཀ་ཆི་བཱས་དེ་གཅིག་སླེབས་སོང་རོ། ཨ་མ་མི་དེ་འདྲའི་འཚང་ཁ་འདུག་རོ། ཨ་ནི་ང་མགྱོགས་པོ་མགྱོགས་པོ་ངའི་ཇོ་ལགས་གཅིག་གི་སྒེའུ་ཁུང་ནས་གཡུག་ཡིན་པ། ཨ་ནི་སིཊ་རི་ཛརབ་རེད་ཤག་ལབ། ཇོ་ལགས་གཅིག་གཡུག་ཚར་ན་ཡང་ཤ་གི་སིཊ་སྒང་ལ་ཡོད་རྒྱུ་དེ་ཡར་མར་གཡུག་གི་མི་འདུག་ད་མི་འཚང་ཁ་ག་ཚོད་མོ་ག་ཚོད་ཡོད་ན་ཡང་དེ་ལྟ་སྲོལ་འདུག་ལབ་ཡོད། ཨ་ནི་སིཊ་རག་སོང་རོ། ཨ་མ་མི་ཡོད་འཚང་ཁ་འདུག་ད་ད་གིན་ཆུ་ཚོད་6་པ་ཙམ་ལ་ཐོན་ཡིན། ཨ་ནི་ད་ལྟ་འདི་ལ་ཆུ་ཚོད་7་དང་སྐར་མ་7་འགྲོ་ཅི་རེད་ཤག་ཨ་ནི་འདི་ནས་ད་ལྟ་སི་ཊི་བཱས་དེ་གོང་ཁེ་བོ་འདུག་ད་ལྟ་ཧུབ་ལི་ནས། ད་ལྟ་མོན་གྷོ་ནས་ཧུབ་ལི་ལ་བཱས་ལ་སྒོར་མོ་59་རེད་ཤག་སྒོར་མོ་59། Very cheap, you know. ད་ག་རི་རོ་གླ་ནས་ལེན་ན་ཧ་གོ་ཡོད་ཡང་། སྒོར་མོ་1000་ཙམ་ལེན་གི་རེད་ད། འོ་དེ་ད་བཱས་ལ་ལེན་ཡིན་ར། Only 59 rupees, very cheap. དེ་ནས་ཁ་ལ་འོར་ད། སྐྱིད་ཤོས་བྱུང་སོང་ཡ། འཚོ་བ་ཁོ་རང་ཏོག་ཙམ་ལོགས་ཀ་འགྲོ་ཅིག་བྱུང་སོང་ཡ། འཚོ་བ་ཁོ་རང་སྐྱིད་འགྲོ་ཅིག་བྱུང་སོང་། ད་རྒྱུན་རིང་པོ་རྗེས་ལ་ཡོད། རྒྱུན་རིང་པོ་ཡོད། རྒྱུན་རིང་པོ་རྗེས་ལ་བཱས་ལ་འཛུལ་ཡིན་པ། ཨ་མ། Very, very, very གཅིག་ཡོད་ཡང་གྲོ་ལོག་འགྲོ་ཅི་རེད་ཤག་ལེ། འདི་ཨ་ནི་ད་ལྟ་ད་སི་ཊི་བཱས་སི་ཊི་བཱས་ལ་སྒུག་བསྡད་ཡོད། ཡང་གོང་ཁེའུ་རེད། འདི་ནས་སི་ཊི་བཱས་དེ་ལེན། དེ་ནས་ཕ་མེ་ཊོ་ལ་འགྲོ་རོ། མེ་ཊོ་མ་རེད། ཊེན་ལ་འགྲོ། ཨ་ནི་ངའི་རོགས་པ་ཡི་ད་ལྟ་ཊེན་ཊི་ཀེ་ཊི་དེ་བཏོག་ཚར་ཤག་རོ། ང་ལ་སྦེང་ལོར་ཧུབ་ལི་ཊུ་སྦེང་ལོར་རོ། AC ཊ་ཡར་2་འགྲོ་ཅིག་བཏོག་ཤག་ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་མིང་ད་ཕུལ་གི་མིན་རོ། དངོས་གནས་བྱས་ན་ང་མོན་གྷོ་ལ་དངོས་གནས་བྱས་ན་ང་མོན་གྷོ་ལ་བདུན་ཕྲག་ཁ་ཤས་འགྲོ་ཅིག་བསྡད་འོ་འགྲོ་དྲན་སོང་རོ། ཡིན་པས་ནས་ད་ལས་ཀ་འགྲོ་ཅིག་ཐོན་བྱས་ཨ་ནི་འདུག་སེ་ད་བསྡད་ཡ་བྱུང་མ་སོང་རོ། ཁ་སང་དགོང་མོ་གཉིས་ཙམ་བསྡད་ཡིན། དེ་རིང་ཞོགས་པ་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་བྱུང་སོང་རོ། མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་བརྟན་བཞུགས་ལ་འགྲོ་ཡིན་རོ། ད་that's enough རོ། ད་ཡག་ཤོས་དེ་ད་ག་རང་ལས་ཀ་གལ་ཆེ་ཤོས་དེ་མོན་གྷོ་ལས་ཀ་གལ་ཆེ་ཤོས་དེ་ད་ག་རང་ད་དེ་ཚར་སོང་རོ། Hi guys. ཚང་མ་བཀྲ་ཤིས་བདེ་ལེགས་ཏེ། འདི་ན་དགོང་དག་ཁ་ལག་ཟ་ལེ་ཏེ། བི་ར་ཡ་ནི། ཨ་མ། ཉམ་པ་ཉམ་པ་ཉམ་པ། It's so good. ད་ལྟ་ཁ་ལག་ཟ་ས་དེ་ཧུབ་ལི་ཁ་ཆེ་CBD་center། དེ་སྤྱིར་བཏང་ནས་ཡོན་དེ་གཉིས་པོར་ཁ་ཆེ་རེད་ཤག་རོ། ཁ་ཆེ་ལུང་པ་ལ་ཧ་གོ་ཡ། བིབ་ཉམ་པ་དང་བིབ་ཉམ་པ་རེད་ནས། རེད་ནས་ཡོད་ཞིམ་པོ་འདུག་ཨ་ནི་དགོང་དག་ཁ་ལག་འདི་ཟ། ཨ་ནི་ད་ལྟ་train station ལ་འགྲོ་ཡིན་པ། Okay, let's go. དེ་རིང་དགོང་དག་ཁ་ལག་ཟ་ས་དེ་ད་གིན་བཱས་ཧུབ་ལི་བཱས་སི་ཊེ་ཤན་ནས་ཨོ་ཊོ་ནང་སྒོར་མོ་120་འགྲོ་ཞིག་སྤྲད་ནས་སླེབས་ཡིན། ད་ལྟ་CBD་ལ་ནི་ད་ལྟ་དེ་ད་ལྟ་ས་ཆ་དེ་ད་ལྟ་ཧུབ་ལི་ཁ་ཆེ་ཁ་ཆེ་ཡོད། མང་ཆེ་ཚང་མ་ཁ་ཆེ་འགྲོ་བསྡད་ས་འགྲོ་རེད་ཤག་རོ། ཨ་ནི་འདི་ལ་ཁོ་ཡི་ད་ལྟ་ང་ལམ་ཁ་ལ་རོགས་པ་ཅིག་ཐུག་སོང་། རྒྱ་གར་རོགས་པ་ཅིག་ཁོ་ཡི་འདི་ལ་ཁ་ལག་ཡག་པོ་ཡོད་རེད་ཟེར་རོ། ཨ་ནི་དེ་རིང་དགོང་དག་ཁ་ལག་དེ་ད་གིན་བིབ་བི་ར་ཡ་ནི་འགྲོ་ཞིག་ཟ་ཡིན་པ། དངོས་གནས་ཁ་ལག་ཡག་པོ་འདུག་ད། བིབ་བི་ར་ཡ་ནི་ཧབ་ཧབ་འགྲོ་ཅིག་ཟ་ཡིན་ང་གཉིས། ཨ་ནི་ད་ལྟ་ད་དེ་ཧུབ་ལི་ཁ་ཆེ་དེའི་འགྲམ་ལ་གོམ་པ་རྒྱག་ལས་ན་ཡང་བཱས་སི་ཊེ་ཤན་ཅིག་འདུག་རོ། དེ་ལ་བཱས་ཁ་ཐུག་ཊེན་སི་ཊེ་ཤན་ལ་འགྲོ་གི་འདུག་ཨ་ནི་ད་ལྟ་སྒུག་བསྡད་ཡོད། ད་ལྟ་ནང་ལོགས་ལ་མི་གང་བྱུང་རེད་ཤག་རོ། མི་གང་ཁ་ཤས་མ་ཤེས་མི་འདུག་ཡ། ཨ་ནི་ད་ལྟའི་ཆ་ལ་ཡ་ཆུ་ཚོད་དེ་8་དང་སྐར་མ་48་རེད་ཤག་རོ། ད་ངའི་ཁ་ཆེ་ཊེན་དེ་དགོང་དག་ཆུ་ཚོད་11་དང་ཕྱེད་ཀ་ཙམ་ཡིན་པ། ཨ་ནི་རྣམ་པ་ཚོས་མུ་མཐུད་ནས་གཟིགས་ཤོག་རོ། ཨ་ནི་ངས་སྟོན་གི་སྟོན་གི་བྱེད་འོ། ད་ག་རེ་ག་རེ་བྱེད་ཀྱི་འདུག་རོ། ནམ་རྒྱུན་འགྲོ་ཡོད་ན་བཱས་ནང་ཉུང་ཉུང་འགྲོ་གི་རོ། ད་དེང་སང་བཱས་ནང་དེ་རིང་བཱས་ནང་ཊེ་རེ་ཝལ་ཡོད་ཆེན་པ་ཨ་མ། བཱས་ནང་ཊེ་རེ་ཝལ་ཡོད་ཆེན་པ། ད་ཚོ་ལོག་འགྲོ་ཞིག་འདུག་ལས། ཧ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ཤིག་ནས་ཆུ་ཚོད་9་དང་སྐར་མ་7་རེད་ཤག་རོ། ཤིག་ནས་ད་ཊེན་སི་ཊེ་ཤན་ལ་སླེབས་སོང་རོ། ད་ང་ད་ཊེན་ཊི་ཀེ་ཊི་འདི་རོགས་པས་བཏོག་ཚར་སོང་། ད་ངའི་རོགས་པ་རྒྱ་གར་འདི་ཕར་ལྟ་བསྡད་ཤག་ཨ་ནི་ད་ལྟ་ཆུ་ཚོད་9་ནས་10། 10་ནས་11། ཨ་མ་ཆུ་ཚོད་2་དང་ཕྱེད་ཀ་ལྷག་བསྡད་ཤག་རོ། ད་ལྟ་འོ་མ་རེད། ག་རེ་ག་རེ་བྱེད་འོ་འདུག་ཊེན་སི་ཊེ་ཤན་ལ་ག་རེ་བྱེད་འདུག་ཨེ་ཅིག་ལྟ་འོ་མ་རེད། ཡ་ཧོ་ད་ང་ད་འདི་ད་ཊེན་ལ་ཁོ་ར་མ་སླེབས་ནས་ཡོད་འགྲོ་སོ་ཡོད། ཡོད་འགྲོ་སོ་ཡོད། ཧུབ་ལི་ཊེན་སི་ཊེ་ཤན་ཅིག་སྟོན་དགོས་མ་རེད། འདི་ཧན་ཌེ་འགྲོ་ཅིག་འདུག་ར། ཆེ། You got the ticket? No ticket. Huh? No ticket. Seats are full. Okay. Then what you are going to do?